Hi དགའ་དགའ་family, ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ཡང་ངའི་སི་པའི་ཌར་མེན་རེད། ཨ་ནི་དེ་རིང་ག་ཅི་རེད་བི་ཌི་ཡོ་ནང་། ངས་མེག་ཨབ་བྱེད་ཀྱི་རེད་ཨ་མ་ལ། Good. Okay guys, hi དགའ་དགའ་family. དེང་སང་གི་ཨིན་ཊྲོ་ད་བྱེད་ཚར་ཟེར་ཡ། but དེ་རིང་གི་བརྙན་ཐུང་འདི་ད་ངེད་ཀྱི་དེ་རིང་གཟའ་པ་སངས་རེད། པ་སངས་དགོང་དག་འདི་ཞིག་དུས་ཚོད་སྟོང་པ་འདྲ་བོ་རེད། ང་གཉིས་ཀ་ལ་ཡོད། སོ་དེ་ཕྱིན་བརྙན་ཐུང་ཅིག་བཟོས་འོ་བསམ་སོང་ར། ཨ་ནི་དེ་རིང་བརྙན་ཐུང་འདི་ག་རེ་ཡིན་ལབ་ན། ཨིན་ཊེ་རེ་སི་ཊིང་ལོ་5་སྤུ་གུ་ཅིག་གིས་ད་དེང་སང་ཡོད། དེང་སང་ག་བ་ཡིན། Peekaboo. ཨེ་འདྲ་བྱེད་ད་ལ་ཡ་འགྲིག་ཅི། ཨ་ནི་དེང་སང་གི་དེ་རིང་ང་ལ་མེག་ཨབ་བྱས་རེད་ར། ནམ་རྒྱུན་ང་མེག་ཨབ་བྱེད་བྱུང་དེ་དུས་ཁོ་ང་ལ་མང་པོ་ལྟ་བསྡད་ཀྱི་ཡོད། ད་ཤེས་ཀྱི་ད་མ་ར་ཡིན་ན། but as a challenge ཡིན་ཡ། ངས་ཁོ་ལ་དེ་རྗེས་ལ་དེ་དེ་རྗེས་ལ་དེ་རེད་ལ་ཅ་ལག་སྤྲད་ཀྱི་ཡིན་ར། ཨ་ནི་ཁོ་ཁོ་རང་གི་བྱུག་གི་རེད། ག་འདྲ་བྱུག་ན་ཁོ་རང་རང་གི་བྱུག་གི་རེད་ར། ཨ་ནི་ཡ། ཨ་ནི་ཅི་མེག་ཨབ་ཁ་ཅིག་ཅ་ལག་ཚང་མ་ངེད་ཀྱི་འདི་ནང་ལ་ངས་ཚང་མ་ང་རང་སེ་ལེག་ཤན་ནམ་རྒྱུན་ག་རེ་ག་རེ་བྱུག་ཡོད་མེད་ཚང་མ་ངས་མང་ཆེ་ཨོལ་མོ་སི་ཊི་འདི་ནང་བླུགས་བཞག་ཡོད་ར། ད་ཁོ་རང་གིས་ཨོ་པན་བྱེད་ཀྱི་རེད་ར་མ་མ། Yes, yes. So are you ready? Yes, yes. Oh. Hey, stop. Oh nein, noch eine. Hey. Good. And now? Oh yeah. So it's དང་པོ་ག་རེ་ བྱུག་ངེད་ཀྱི་མེག་ཨབ་ང་རང་ཁ་ཤས་ཁ་ཤས་ཤིག་བདམས་ནས་དེ་ལ་བཞག་ཡོད། ཚང་མ་ཚང་ཡ་ཚང་ཡོད་འགྲོ་ཅིས་ད། སོ་ཡ་སི་པོན་ཇི་དེ་ཨ་མ་དེ་བྷི་ལེན་ཌར་དེ་དེ་བྱེད་དགོས་རེད། བང་ག་འགྲོ་དགོས་རེད་ཨ་མ། Oh yeah. So are you ready? Yes, yes, yes. ཅེ་ལེན་ཇི་ད་དེ་མ་མི་ག་ཅི། Okay? Oh, དེ། Yeah. So བྷི་ལེན་ཌར་འདི་ངེད་ཀྱིས་ཆུ་ལ་རློན་པ་བཟོས་ནས་ཁྱེར་ལེན་པ། ད་ང་འདི་ཁོ་ཨེག་སི་ཊྲ་བྱས་ར། སོ་དེང་སང་དང་པོ་མ་མི་ལ་འདི་བྱུག་རེད། མོ་ཤུ་རའི་ཛར། མོ་ཤུ་རའི་ཛར། འདི་ག་རེ་བྱེད་དགོས་རེད། ལག་པ་སེ། མ་མི་གདོང་པ་ལ་བྱུག། Okay. Hey. མིག་བཙུམ། མིག་བཙུམ། ཚར་ར། སྣ་ཁུག་ལ་བྱུག་མ་སོང་། ངས་སྣ་ཁུག་བྱུག་ཡོད་རེད། Done? Yeah. Okay, not bad. Okay, not bad. ད། And the moisturizer ཚར་སོང་། ད་ག་རེ་བྱུག་ལབ་ན་པི་རའི་མར་བྱུག་རེད་ཨ་མ། Primer. What's the primer? What's the primer? No, this one, this one. Primer. Yeah. The primer? Yeah. ད་པི་རའི་མར་བྱུག་རེད། མོ་ཤུ་རའི་ཛར་བྱུག་ཚར་སོང་། Yep. Yeah. This color sure. གདོང་པ་ལ་ཨ་མ་གདོང་པ་ལ་འོ་མེད་ཟེར། Normal. ཡ་མང་པོ་བྱུག་ཚང་མ་གདོང་པ་ལ་ར་མ་པུར་ལག་པ་པུར་པ། Immer noch. མིག་བཙུམ། ཨ་མ་སྙིང་རྗེ་ཆུ་སི་ད་ཚར་ར། Okay. Next is eyebrow. དང་པོ་ངས་ཨའི་བྲོ་བྱུག་ག། Eyebrow. འདི་འདི། Yes. ལང་ཙོག་ཙོག་བྱེད། My gosh. My gosh. My gosh, my gosh. ག་འདྲ་བྱེད་ཁྱོད་ཡར་མ་ལངས་ན་ཨ་མ་སྙོབ་ཀྱི་མ་རེད། Oops. ཁྱོད་དེ་དེ་གས་ཡག་དར། Okay. འདི་ག་དེ། རྐུབ་བཙུམ་དེ་རྐུབ་བཙུམ། ངས་ཀྱིན་ད། ད་ཁོ་ཨེ་འདྲ་ཨེ་འདྲ་ཞ་ཞ་གཞན་པ་ཡོད་འདི་མི་འདུག་ཁོ་སྙོབ་ཀྱི་མི་འདུག་སྙིང་རྗེ། དེ་སྐབས་མ་ཀེམ་ར་ཡར་ཞིག་འདི་ག་རེ་རེད་འདི། ཀེམ་ར་ཀེམ་ར། ཨོ་ཁེ་ད་བྱུག་ཨའི་བྲོ་བྱུག། ག་རེ་བྱེད་པ་རེད་སྙམ། ད་ག་འདྲ་བྱུག་རེད། སྙིང་རྗེ་མོ་ཅིག་བྱུག་ཨ་བྱུག། Good. གཞན་པ། གཞན་པ། ཚར་ར། Yeah. Done. Look. ཡག་པོ་བྱིན་ནོག་མ། ནོག། ལྷག་ཟེར་ཡང་མགྱོགས། ཀྱེ་སྙིང་རྗེ་ཆུ་འདི་གི་འདི། Not bad བསྟན་འཛིན། ཀྱེ་སྙིང་རྗེ་ཆུ་འདི་འདི། ཀྱེ་ཁོ་ཨའི་བྲོ་ཡོད་སྙིང་རྗེ་ཆུ་ཤི་ད། མགོ་སྐོར་བྲིས་ཤིག་ར། འདི་ཏིས་ཙེར་ཏོ་བྲིས་ཤིག But it's okay. ཡག་པོ་བྲིས་ཤིག་ཅིག་བྱེད་ཀྱི་ཡང་ཀྱོ། Yeah. He wants to do something. ཨ་མ་ཡག་ལ། འདུག་ག་ཡིན་སོ་ནི། འོ་ད་ཤི་ན་ཚར་འགྲོ་ཤི་ད། འོ་ད་བྲིས་བྲིས་བྲིས། བྲིས་མ་བྲིས་བྲིས། It's okay. Oh, it's okay, ma, it's okay. ད་ཁོ་ད་གིན་ཡག་པོ་བྲིས་ད། Okay, okay, འགྲིག་ཤག་ཡག་པོ་བྲིས་ཤག་ཡག་པོ་བྲིས་ཤག་ཨ་མོ་སྙིང་རྗེ་ལ། Cat. Cat འདུག་ད། Yeah. Oh, okay. Next, the foundation བྱུག་ཨ་མ། Foundation. Yeah. འདི་ཕོར་གུ་ར་མ། འདི་རྡོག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 ་ག་ཤ་ཤ། རྡོག་རྡོག་ཚོགས་ཚོགས་ལ་ག་ལ། Okay, ཚར་རེད། Yeah. Okay. Good, good. Foundation, eyebrows, primer, moisturizer ཚར། Where's primer? Next is འདི་གི་ས་རེད། འདི། ཨོ་ཡ། ཡ། ནོ་མ་གི་ར་ཤོ་རེད། ཡ། འདི་ནོ་མ་གི་ར་ཤོ། སྤུ་འདི་གོ། སྤུ་འདི། རེད། དེ་ལ་ཆུ། འདི་མ་འདི་ཤ་འདི་ཕའུན་ཌེ་ཤན་ལ་ཆུ། འདི་དེ་ལ་ཆུ། ག་ཆུ་ལ་གོ་དེ། Here. ནུར་ཧེར། ནུར་ཨའོ་ཀེ་དམ་ལ། མིག་ཝལ་གཅིག་པོ། མིག་ཝལ། Okay. Okay, this is so, yeah, crazy. Okay. You're crazy, Lasa. Okay. ད་མིག་གཞན་པ་འདི། This go. ད། ད་ཚར། ཨ་མ་ཤི་ར་ཚ་ལ། ཨ་མ་མེ་ཀབ་འདི་ཞུ་དེ་ཡིན་མར། Oh, it's up here. ཧ་གོ་མེ་ཀབ་རིག་ཅིག་གོ་རེ། Look. དང་པོ་ཡ་དྲང་པོ་བཤད། དང་པོ་ཡོད་སྙིང་རྗེ། དང་པོ་ཨའི་བྲོ་ཡོད་སྙིང་རྗེ་བྲིས་ད་ཡ། ད་ཚར། Okay, done. ཤེ་ཌོ་བྱུག། Eyeshadow. Oh, wow. You have to do with this. This eyeshadow. འདི་རམ་འདི། འདི་ཁྱོད་རང་ག་རེ་བྱུག་ན་བྱུག། Okay. ད་ཨའི་ཤེ་ཌོ་བྱུག་ཡར་ད་ཧོ་དུ་རང་དུ་དགའ་སྐྱོ་དགའ་སྐྱོ་དགའ་སྐྱོ་ཅིག་ཅིག་ལ་དགའ་སྐྱོ་དུ་བ། Okay. ད། ད་མ་མི་བྱོས་རེ། འདི་ག་ལ་བྱོས་རེ། མིག་ལ། དེ་ལ། མིག་ཨོ་ཨོ། དེ་ལ། ཨོ་ཨོ། གང་ལ། Wow. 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 Wow, སྙིང་རྗེ། ཁོ་རང་ག་རེ་བྱུག་བྱུག་ཀ་ལར་འདྲ་མི་འདྲ་བྱུག་གཞན་པ་ག་རེ་བྱུག་ཁྱོད་རང་ག་རེ་བྱུག་འདོད་པ་རམ། Your wish. གཞན་པ་ལ། དེ་པར་ཊི་ལ་བྱུག་རེད། སྙིང་རྗེ་མོ་འདྲ། ཨེ་འདྲ་བྱས་ནས་རྗེས་ལ་སང་ཉིན་ཨེ་འདྲ་བྱས་ནས་གླིང་ཁ་བཟོ་དགོས་རེད། Yeah. No. Done. Done ལ། Okay. Now. དེ་སྔོན་བྱས་ན་སྤར་ཀལ་བྱས་དེ་སྤུ་དེ་མར་བཏང་། ཁྱོད་རང་ཤེས་ཚོད་འདུག་ད། It's okay. ད་ལྟ་བར་དུ་ངེད་ཀྱིས་དེ་དེ་ག་སུ་བྱུག་སྐོར། ད་འདི་ར་ཀོན་སི་ལར་ཡིན་དོ་འདུག་ད་འདི། ད་ཀོན་སི་ལར་བྱུག་ད་མིག་སྤུ་བྱུག་དང་སྤྲད་བྱེད་ཡོད་རེད་ད། It's okay. སྙིང་རྗེ་མོ་དེ་མ་མི། མ་མི་ཨེ་འདྲ་སྙིང་རྗེ་མོ་དེ། Yeah. ཨེ་འདྲ་མིག་སྤུ་ཨེ་འདྲ་བྱིན་ཕྱི་ལོགས་འགྲོ་ན་འགྲིག་གི་རེད། འགྲིག་རེད། I think. མ་མི་སྙིང་རྗེ་མཐོང་དེ། Yeah. ཨེ་འདྲ་འགྲོ་འགྲིག་གི་རེད། མིག་སྤུ་ཨེ་འདྲ་རེ་བིཊ་འགྲོ། Yeah. Okay. Okay. ཐར་བ། དང་པོ་འདི་བྱུག་འདི། འདི་བྱུག་འདི། Okay. Eyeliner. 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 Good. ཡ། སྙིང་རྗེ། ཨ་མ་སྙིང་རྗེ་དྲག་བྱུག། མི་ཐུང་ངེ་མི་འགྲོ། Oh my gosh. རེ་བིཊ་དོ་ཡིན་ན་ཨ་ནི་སྙིང་རྗེ་ཡོད་ར། ཨ་མ་སྙིང་རྗེ་ལ། Good. Good. འདི་ཟེར། Why? ཁ་མ་ལག་པ་སྤྲོད། ཨའི་ལའི་ནར་བྱུག་ཚར་སོང་ར། And the next. Please next this one. Please next this one or this one. This one བྱུག་དང་པོ། Mit diese. Nicht so viele, bisschen. This this ལེརམ། གདོང་པ་ཚང་མ། གདོང་པ་ཚང་མ། སྙིང་རྗེ་མོ་ཆགས་ཡོད་དེ། ཆགས་ཡོད་དུ། ཡིན་ནོ་ཆགས་ཡོད་དུ། ངས་མེད་ན་ཁྱོད་ཨའི་ལའི་ནར་བྱེད་རེད། ཡ། དེ་སང་རྗེས་མ་ནང་མ་པར་ཊི་འགྲོ་ར་དེ་སང་བྱུག་རོགས་བྱེད་ཨ་མ། ཡ། ཨ་མ་ཁ་ཅིག་མེ་ཀབ་ཨར་ཊིསི་བྱས་ཡིན་པས། Yes, yes. ཚར་རེད་སྣ་ཁུང་སླེབས་མ་སོང་། Oops. Sorry. ཨེ་ཀ་ཀ་ཀ་ལ། མིག་བ་ལ། Uh-oh. Oh my God, oh my God. Und དེ་ལ། ཏི་ཏི། Done? Yes. ནཱ་མ། And the next. ཨོ་དེ་མིག་ཁ་ཁ་ལ་བྱོ་རེད། ཨའི་ལའི་ནར་སྐམ་ཡོད་མེད་ཧ་གོ་མ་སོང་། ཨེ་འགྲོ་བར་མིག་དང་དེ། དེ་ལ་བྱོ་དེ། དེ་ལ། ཨོ་ཡ། དེ་ལ་ཆུ་ཤིང་གི་ཨ། ཨོ། འདི་རེད། ཨ་མ་འདི་རེད། ད་འདི། ད་ག་འདི་བྱུང་རུ། ཨོ་ཨོ། འདི་ལག་པ་འདི་བྱུང་སོ་ར་ཨ་མ་ནག་པོ་ཆགས་རུ་བུ་བ་བྱུང་རུ། སུ་བྱུག་དོ་འདི་མ་སི་ཀ་ར། འདི་བྱུག་ཡ་འདི་ཡ་འདི་བླངས་རུ་འདི་མར་ད། འདི་ཡ་འདི་བྱུག་རུ། འདི་ཡ། ཡ། On the other side? ཚར་ར། ཁོ་ང་མེ་ཀབ་ཨིན་བྱུག་ཤི་ད། ཨའི་བྲོ་ཨིན་བྱུག་འགྲོ་ངེས་སུ་ཡོད། ཧ་ལོ་ཝིན་འགྲོ་ད་ཨ་འདྲ་ལ་བྱུག་ན་མ་གཏོགས། སྤྲད་བ་ཅི་སྟེ་ཀན་སི་ལར་ཇག་ཇག་སྐོར་དེ་དེ་དེ་ཤི། Yeah. Anyways. But ཁ་ཁྱོད་མ་མི་སྙིང་རྗེ་མཐོང་གི་དེ། Yeah. སྙིང་རྗེ་མོ་དེ་ཨ་ད་པ། Yeah, but rabbit dog do name do we do. ཨ་ལེ། Okay. དེ། Ooh. དེ་དེ་ལ་ཞོན་ནོ་དེ་ལ། དེ་ལ། དེ་འོན་ཏེ། དེ་ལ་འོན་དེ་ལ། ད་ཆུ། ཉ་ད་ཁོང་ང་བླ་ད། ནུ་ད། ནུ་ད། ཨིན་ནུ་རིན་ད་དམ་པ། Wow. Wow. Okay. སྙིང་རྗེ་མོ་དེ། Yes. ཨ་མོ་ཨེ་འདྲི་འདྲི་ནེམ་དགོས་ན། ཏིག། ཨ་མ་ཇུན་པས། ཡ། མ་ཇུ་ཐ། ཨ་བར་འདི་འདི་བེག། ཨ་ཡོ་ད་མེ་ཀབ་ད་ཉོ་བས། And. དེ་ལ། ངས་རྡོག་གོག་དེ་ལ་རེད་ཤག། ཨ། ག་ལ་ཆོས་ར་ད། དེ་ལ་དེ་ལ་དེ་ལ། དེ་ལ་འོན་དེ་ལ། ཨོ། ད་ང་ལ་འདི་བྱེད་དགོས་རེད་གར་ས། ཤའི་ནིང་ཊི་ཡ་ང་ཚོ། Blush color. Blush color. Okay. Wow. མང་པོ་བྱོས་མ་ཏིས་ཆུ། དེ་ལ་བྱོས་དེ་ལ་བྱོས་དེ་ལ་དེ་ལ་མ་ལྟ། དེ་ལ། ཨ་མ། ཚར་ར། Oops. This go. ཨ་མོ་ཆུ་གི་ད་ཆུ་གི་ད་མྱངས། Wow. ད་རི་ཤུ་ཤུ་ཀོན་ཆུ་སུ་བུ་ཁེ་ད་དི་ཀ། ཁྱེད་འདི་སུབ་དེ་ལ། འདི་སུབ། མ་མེ་ནི་སྙིང་རྗེ་མོ་ད་ཡ་མ། ང་ཁྱེད་འདི་སུབ། ང་ཅི་སུབ་སུབ་མེད་ང་གདོང་འདྲེ་འདྲ་བོ། ང་སུབ་དེ། སུབ་གི་ད། སྙིང་རྗེ། Okay. ད་ཀློ་སི་བྱེད། ད་ཀློ་སི། ད་ཁོ་ཆུ་ཚ་ཡི་དོན་དུ་རེད། ཨ་མོ་སི། ཁོ་ང་ཨེ་རེ་ཤུ་ཤུ། ད་འདྲ་པོ་ད། Okay. This is very cool. Spray. Überall. འདི་མ་རེད། ཐག་རིང་པོ་བྱུག་རུ་ག། འདི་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 བྱུག་རུ། པ་ལ་བྱུག། ནོ་ཀ་ཅི། ཨེ་འདི་འདི་འདི་བྱེད་ར་མ་ཨེ་འདི་བྱེད་དེ། ལུག་མ། ཨེ་འདི་བྱེད་རེད། འདི་འགྲམ་ལ་ཨེ་འདི་བྱེད་མ་རེད། ཨ་ཁྱོད་ཅི་ད་ངས་ཤེས་ངེས་མེད། ནེམ་ཁྱོད་ར་བྱེད་ཁྱོད་ང་ལ་མེ་ཀབ་བྱུག་གོ་ར་ཡ་དེ་རིང་། ཨ། my gosh. ཕ་ཟེར་བ་འདྲ། Oh my god. ད་this this. Setting spray ཁོ་ཞེ་དྲག་གཏོར་ཐུབ་མ་སོང་། Anyways, makeup setting spray བྱུག་ཡས་འདྲ་མེག་ཨབ་བྱུང་མ་སོང་ར། ད་ལཱསི་དེ་འདིར། Ooh. ལིབ་སི་ཊིག། ངས་ལིབ་སི་ཊིག་ཤེས་ཀྱི་ཡོད། ཁོ་ལིབ་སི་ཊིག་ཤེས་ཀྱི་རེད། ཤེས་ཀྱི་རེད་ད་ཁ་ཁ་ཤེས་ཀྱི་འདུག་ལིབ་སི་ཊིག་ག་རེ་འདུག་ད་ལཱསི་ལིབ་སི་ཊིག་བྱུག་ཡས་རེད་ད་ཡ། ད་བྱུག་ཁ་ག་འདྲ་བྱུག་ཁ། ག་འདྲ། ག་འདྲ། ག་འདྲ་བྱུག་རེད། ཡ། ངའི་སའིཌ་རེད། ཨོ་ཁེ། ག་འདྲ། ཨེ་བྱུག་རེད། ག་འདྲ། ནའི། ནའི། ཨོ་ཆེ་ནི་ཨོ་ཆེ་ནི། ནིང་ཏིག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 ་པ་མ་ག་ར་ན་ན་ར་ནིང་། Oh my god. ནི་རེད་དེ། It's cool. བི་ཛི་རེད་ཤི་བའི་ཀོན་སེན་ཊྲེ་ཤན་རེད་ཤི། ད། ད་ཚར་རེད། ཅི། ག་འདྲ་བྱུག་རེད། ཨ་འདྲ་བྱུག་རེད། ཨ་ནི། ཝོ། ཚར་རེད། ནོག་པི་ཙི་པི་ཙི། བོད་སྐད་རྒྱབ། ཅི་པི་ཅིག་ཏྲི་རེད། པི་ཙི་ནོག་ནའོ། དེ་ལིབ་སི་ཊིག་སྙིང་རྗེ་ཞུ་ས། ཁོ་ཆུ་ཤུར་ཁ་ཅིག་ལག་པ་ཡ་ཁ་ཡ། དགོང་དག་ཡ་འདི་བྱུག་གོ་ང་གཉིས་ལིབ་བམ་ཡ། ཞོགས་ཀས་སློབ་གྲྭ་འགྲོ་དུས་ལིབ་བམ་བྱུག་གོ་རེད། དགོང་དག་མ་ཉལ་སྔོན་ནས་ལིབ་བམ་གདོང་པ་སོ་གདོང་པ་བཀྲུས་ལིབ་བམ་བྱུག་གོ་ར། ག་བྱུག་གོ་ར་ལབ་ནས་གཅིག་པུ་ཤི་ངེས་རེད་མ་རེད། ད་ངས་ཁོ་ལ་བྱུག་གོ་ར་ཁོ་ང་ལ་བྱུག་གོ་ར། ད་ལ་འོ་འདི་བྱས་ནས་ཡ་ཉི་མ་རྟག་པར་བྱུག་གོ་ར། ཏི་སིག་ད་ལག་པ་འགྲོ་སྟངས་འགྲོ་ཡོད་ར། མེག་ཨབ་ཚོ་ཚང་མ་འདི་ར། ལག་པ་ཡ་འདི་ར། རྐྱང་ལ་ཤོར་མ་ཤོར་བྱེད་ར། འོ་འདི་བྱས་ནས་ཁོ་ད་མེག་ཨབ་ལིབ་སི་ཊིག་ཡག་པོ་བྱུག་ས་ད་ད། ད་ད། དངོས་གནས་ཡག་པོ་བྱུག་ད་དཔེ་ཡག་པོ་བྱུག་ཤག་ད་སོ་ལོ་བྱུག་ཤག་གི་ལིབ་སི་ཊིག་ད་ད། ཐུག་གུ་དེ། དེ། ཨོ་ཁེ། ཨ་ནི་ཀེབ་ཅར་བྱུག Ready? This is fertig. ཨོ་ཁེ། ད་ཚར་རེད། Yeah. ཨེ་འདྲ་རེད་མེག་ཨབ། སྙིང་རྗེ་མོ་དེ་མ། སྙིང་རྗེ་གི་འདུག་ཁྱོད་ག་རེ་བསམ་གི་འདུག་མ་མི་མེག་ཨབ་སྙིང་རྗེ་མོ་བྱུག་དེ། ཁྱོད་རང་བྱུག་ར། ད་སང་ཉིན་པར་ཊི་འགྲོ་དུས་དེང་སང་བྱུག་རོགས་བྱེད་ཀྱི་མ་མི་ལ། ཨེ་འདྲ་འགྲོ་གི་རེད། ཨེ་འདྲ། སྙིང་རྗེ་མོ་དེ། ཡོ། རེ་བིཊ་འགྲོ་འགྲོ། རེ་བིཊ་འགྲོ་འགྲོ་རེད། ཨ་མ་རེ་བིཊ་རེད། ཡ། ཁྱོད་རེ་བིཊ་རེད། ཨ་བར་མི་ར་ཁྱོད། མི་འགྲོ་བྱུག་ར་ནི། མི་ར། Thank you. Welcome. Thank you. Okay. ད་ང་མེག་ཨབ་ཡིན་ཕྱིན་རྒྱུ་ལ་ཟེར། ད་ཨོ་ཝར་ཨོལ་ཡ་ཕའུན་ཌེ་ཤན་ཚོ་ཚང་མ་འདི་བྱེད་མ་སི། བླེན་ཌ་བྱེད་མ་སི་ཡ། ཨ་ནི་ཨའི་བྲོ་དང་པོ་ཡ་ཨེ་སྙིང་རྗེ་བྲིས་ད་ཡ། ཨ་རྗེས་ལ་ཁོ་ཡང་བསྐྱར་བྲིས་ལ་ས། ཡང་བསྐྱར་བྲིས་རང་ཁོ་ང་ལ་དེ་རེ་བིཊ་འགྲོ་བྲིས་ཡ། བཊ་ཁོ་རང་གིས་བསམ་བློ་ཞིག་བཏང་ནས་ད་བྲིས་འདུག་ཨ་ཡ། ག་ལ་བ་རེད། རེ་བིཊ་རི་བོང་འགྲོ་ཡོད་རེད་འགྲོ་ལབ་ཀྱི་འདུག་ས། ཁོ་རང་ཁོ་བསམ་བློ་ཨི་མེ་ཇིན་བྱེད་ད་བྲིས་ཡོད་རེད་ད། དེ་ག་སེ་འདྲ་བྲིས་ཡོད་རེད་མི་འདུག Okay, I accept it. ཨ་ནི་འདི་ག་ས་འདི་ག་ལེ། ཤའི་ནི་འདི་ད་ཡོད་ཅོག་ཙོག་བྲིས། མིག་ཝལ་བྲིས་ཤག་དེ་ལ། ཨ་ནི་ལིབ་སི་ཁོ་དེ་ཡག་ཤོས་ལིབ་སི་ཊིག་ཡག་པོ་བྱུགས། དྲང་པོ་བཤད་ར། ཨའི་ཤ་ཌོ་ཚོ་ག་འདྲ་ཤོད་ཧ་གོ་མ་སོང་། ག་འདི་སུ། ག་འདི། དེ་ཤོད་ད་ཁྱོད་དེ་ལིབ་སི་ཊིག་དགོས་ཤག་ཁོ་རང་ལིབ་ཨོ་ཡ་དེ་ཡོད་ཞིམ་ཚོ་དགོས་ཤག་མང་པོ་དགོས་ཤག་ཁྱོད་ལིབ་སི་ཊིག་བྱུག་ཡིན་པས། ནའི། ཨ་ནི་ཡ། དེ་ཚུར་ཤོད་ད་མ་ཨེན་ཌིང་ཅིག་བི་ཌིའོ། ཨའོ། So yeah guys, ཨ་ནི་ད་ངེད་ཀྱི་མེག་ཨབ་དེ་ག་འདྲ་འདུག་བསྟན་འཛིན་ང་ལ་ཨེ་འདྲ་བྱེད་ད། ང་ལ་ཨེ་འདྲ་བྱེད་ད་ཨ་མ། ཨ་ནི་གའིས་ཐམ་ནེལ་ཅིག་ཏུ་པར་རྒྱག་ཡིན་པ། ཨ་ནི་ཡ། མ་མི་གི་མེག་ཨབ་དེ་དེ་རིང་དེང་སང་གི་བྱུགས་སོང་། Thank you མ་མ། Thank you, thank you. ལོ་ལྔ་ལ་དཔའ་བའི་འགྲིག་ད་གོ་ད་ཡིན་ཀྱང་། ཨ་ནི་ཇསི་ད་ང་ཚོ་དེ་ག་སམ་ང་རང་གི་བི་ལོག་ནང་ལ་ད་ཕེ་མི་ལི་ཁ་ཅིག་ཤུགས་ཆེ་སྟོན་གྱི་ཡོད་ཙང་། ཨ་ནི་དེ་ག་དེ་རིང་ང་གཉིས་ད་ག་ག་ད་ལས་ཀ་འགྲོ་རེད། ཨ་ནི་དགོང་དག་འགྲོ་རེད། ཉི་མ་ཉིན་གང་གུང་སེང་བྱས་དགོང་དག་ལས་ཀ་འགྲོ་རེད། ཨ་ནི་དེ་རིང་གཟའ་པ་སངས་ང་གཉིས། གཟའ་པ་སངས་ཀྱི་དགོང་དག་དེ་ནམ་རྒྱུན་ན་ང་གཉིས་ནང་གཙང་མ་འགྲོ་བཟོས་འདི་བྱེད་ཀྱི་ཡོད་ར། ཨ་ནི་ཁ་སང་ཝིག་ཌེ་ལ་ག་ག་ཉི་མ་གཅིག་གུང་སེང་ཡིན་དུས་ག་ག་ང་གཉིད་ཆེ་ཤ་ཡིན་པ། འོན་ཀྱང་དེ་རིང་གས་དམིགས་བསལ་བྱས་མི་འདུག་སོ་དེ་བྱས་ནས་ངས་བརྙན་ཐུང་ཅིག་བཟོས་བཞག་གོ་བསམ་ནས་འདི་བྱས་ས་ཨའི་ཌི་ཡ་འདྲ་བོ་ཞིག་སླེབས་སོང་། སོ་ཡ། ཨ་ནི་བརྙན་ཐུང་ཨ་མ་དང་བུ་གི་བརྙན་ཐུང་ག་འདྲའི་འདྲ་བོ་ལྟ་འདོད་པ་འདུག་འོན་ཏེ་ཀོ་མེན་ཊི་ནང་ཡིན་གཅིག་མིན་གཅིག་བྲིས་རོགས་གནང་། ང་བཟོས་ཡིན། ང་ཨེ་ཝི་རི་ཕ་རའི་ཌེ་དགོང་དག་ང་གཉིས་ཤུ་ཊིང་ཤུཊ་བྱས་ཡིན་ར། ཤུཊ་ཌེ་ཕྱིན་བྱས་ཡིན་ར། ཡ། ད་ར་རེད། ཨ་ནི་like, share, comment, subscribe བྱེད་རོགས་གནང་ཚང་མ་ལོ། ཨ་ནི་ཚེ་རིང་སྐུ་གཟུགས་ཐུགས་ཅག་གནང་གོ། རྗེས་མ་བརྙན་ཐུང་མཇལ་ཡོང་། ཚང་མ་ལོ་ཚེ་རིང་ལབ་ཨ་མ། ཚེ་རིང་ཚེ་རིང་ཚེ་རིང་། Wananga, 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 Gaga family.